ཤེས་མ་སོང་དེ་འདྲ། འོ་འདི་འཕྲོས་པ་བྱས་རེད་བ། ཨ་ནི་འཕྲོས་པ་ཟེར་ན་ཤར་བའི་དོན་དག་འདྲ་བོ་བྱས་རེད་བ། ཨ་ནི་ཉི་མ་ཤར་ཟེར། ཉི་མ་འཕྲོས་ཟེར། ཉི་མའི་འོད་ཟེར་འཕྲོས་ཟེར་གི་འདུག་ཨ། ཉི་མའི་འོད་ཟེར། སྤྱིར་བཏང་ཉི་མ་ཁོ་རང་ད་དམིགས་བསལ་ཤར་ཡ་ཡོད་མ་རེད། ཉི་མའི་འོད་ཟེར་ཤར་ཡོང་དུས་ཨ་ནི་ང་ཚོས་ཉི་མ་ཤར་ཟེར་གི་ཡོད་རེད་ད། གཅིག་འབྲས་བུ་གི་མིང་དེ་རྒྱུ་ལ་ཕར་བཏགས་བཞག་བྱས། ཉི་མའི་འོད་ཟེར་དེ་ཉི་མའི་འབྲས་བུ་རེད་བ། རེད། འོ་དེ་བྱས། ཨ་ནི་དེ་ནས་ད་འཕྲོས་པ་བྱས། དེའི་རྗེས་ལ་ཨ་ནི་བརྗིད་ཆགས་རེད་འདུག་ཨ། བརྗིད་ཆགས་ཟེར་ན་ཅིག་ག་རེ་ལབ་དགོས་རེད་ད། གཟི་བརྗིད་དང་ལྡན་པའི་སྒོ་ནས་མར་ཆགས་བསྡད་རྒྱུ་ཞིག་འདུག་ཨ། བརྗིད་ཆགས་ཟེར་དུས་ཅིག་རྫིག་པོ་འདྲ་བོ་དང་གཟི་བརྗིད་དང་ཅིག་སྤོབས་ཉམས་ལྡན་པ། དཔེར་ན་བརྗིད་ཆགས་ཡིད་དུ་འོང་བའི་ཕོ་བྲང་པོ་ཏཱ་ལ་ཟེར་ཡ་འདྲ་བོ། པོ་ཏཱ་ལ་དེ་ཡ་ཅིག་རྫིག་པོ་འདྲ་བོ་དང་ཅིག་ཉམས་དོད་པོ་འདྲ་བོ་ཅིག་ཡོད་རེད་བ། འོ་དེ་འདྲ་ལ་ཡ་བརྗིད་ཆགས་བྱས། ཨ་ནི་རྒྱ་ཁྱབ་ཟེར་དུས་ཙམ་པ། རྒྱ་ཆེན་པོ་ཅིག་ཁྱབ་བསྡད་ཡོད་པ་འོ་དེ་རེད། རྒྱ་ཟེར་ན་ང་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་རྒྱ་ཆེན་པོ་དང་རྒྱ་ཆུང་ཆུང་ཟེར་གི་ར། ཁང་པ་ཆེན་པོ་དེ་འདྲས་འདུག་ན་ཁང་པ་རྒྱ་ཆེན་པོ་འདུག་ཟེར་གི་ར། ཨ་ནི་ཁང་པ་ཆུང་ཆུང་དེ་འདྲས་ཡིན་ན་ཁང་པ་རྒྱ་ཆུང་ཆུང་ཟེར་གི་ར། རྒྱ་ཆེན་པོ་ཟེར་ན་ཕར་ཆེན་པོ་བྱས། ཆུང་ཆུང་ལ་ཡ་ག་དེ་རྒྱ་ཆུང་ཆུང་ཟེར་གི་ར། ཨ་ནི་རྒྱ་ཁྱབ་ཟེར་དུས་རྒྱ་ཆེན་པོ་བྱས་ཕར་ཁྱབ་བསྡད་མཁན་དེ་ཟེར་བ་རེད། རྒྱ་ཁྱབ་བྱས། ཧ་གོ་སོང་ཨ། ད་དེའི་གཞུག་གུ་གཡུ་རལ་སླེབས་འདུག་ཨ། གཡུ་རལ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། རལ་པ། རལ་པ་ཟེར་དུས་ང་ཚོ་སེང་གེ་གི་དེ་སྤུ་ཅིག་མི་འདུག་གས། ཁྱི་དང་སེང་གེ་དང་དེ་ཚོ་ལ་དེའི་སྒང་དེ་སྤུ་ཅིག་སྤུ་གཞན་པ་དང་མ་འདྲ་བ་ཏོག་ཙམ་མར་རིང་པོ་འདྲ་བོ་ཏོག་ཙམ་མཁྲེགས་པོ་རེ་ཞིག་འདུག་ཨ། འོ་དེ་ལ་གཡུ་རལ། སེང་གེའི་གཡུ་རལ་ལབ་ཀྱི་རེད། གཡུ་རལ། རལ་པ་ཟེར་ན་ང་ཚོ་སྔོན་མ་བོད་ལ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་སྐྲ་དེ་ཚོ་ད་ཆུ་ལ་མ་བཀྲུས་དེ་འདྲ་བྱས་དུས་ཨ་ནི་སྐྲ་ཅིག་རྡོག་རྡོག་འདྲ་བོ་རེ་ཞིག་ཆགས་བསྡད་ཀྱི་འདུག་ཨ། འོ་དེ་ལ་རལ་པ་ཟེར་གྱི་རེད། ཨ་ནི་སེང་གེའི་གཡུ་རལ་ཟེར་དུས་སེང་གེ་གི་སྐེ་ལ་ཡོད་རྒྱུ་གི་སྤུ་དེ་འོ་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། འོ་འདི་ཟེར་དགོས་རེད། ཨ་ནི་འགྱིང་བ་ལབ་འདུག་ཨ། འགྱིང་བ་ལབ་ན་སྤྱིར་བཏང་འགྱིང་བ་ཟེར་དུས་ཡར་ལངས་པ་བྱས། ལངས་པ་དེ་ད་ག་སེ་ཡར་ལངས་པ་མ་ཡིན་པ་ཅིག་ཉམས་འདྲ་བོ་རེ་ཅིག་རྫིག་པོ་བྱས་ལངས་བསྡད་འདུག་ཨ། འོ་དེ་ལ་ཡ་འགྱིང་བ། འགྱིང་ཉམས་ལབ་ཅིག་རེད་བ། ཡར་ལངས་པ་གང་ཞིག་ལ་ལངས་པའི་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཉམས་དོད་པོ་རོ་ཅིག་རྫིག་པོ་འདྲ་བོ་ཅིག་ལངས་བསྡད་འདུག་ཨ། འོ་དེ་ལ་ཡ་འགྱིང་བ་བྱས། ཨ་ནི་ནོར་བུ་མེ་འབར། ནོར་བུ་ཟེར་ན་ང་རང་ཚོ་དེ། ནོར་བུ་མེ་འབར་ཟེར་ན་འདིར་དེ་དེ། དར་ཆ་གི་དཀྱིལ་མ་དེ་འདུག་ཨ། དེ་ལ་ནོར་བུ་ལབ་དགོས་རེད། སྤྱིར་བཏང་ནོར་བུ་བྱས་རོ་ཨ། དེ་ལ་ཡ་ནོར་བུ་དེ་ལ་ཡ་ནང་ལོགས་ལ་ཉ་འདྲ་བོ་ཅིག་མི་འདུག་གས། ཉ་གི་བཟོ་ལྟ་འདྲ་བོ་འདུག་ཨ། འོ་དེ་ཉ་འདྲ་བོ་དེ་གསུམ་ཡོད་རྒྱུ་ཡོད་རེད། ལྔ་ཡོད་རྒྱུ་ཡོད། འདྲ་མ་འདྲ་ཡོད། ད་དེ་ནང་ལ་གསུམ་འདུག་ཨ། མེ་འབར་ཟེར་ནུ་མཐའ་སྐོར་དེ་ག་ལ་མེ་འབར་དེ་འདུག་ཨ། དེ། མཐའ་གི་དེ་ནས་ཚོ་མེ་འབར་དེ་འདུག་ཨ། འོ་དེ་ལ་ནོར་བུ་མེ་འབར་ཟེར། ཨ་ནི་བཏེག་པ་ཟེར་ན་ཡར་བཀྱག་པའི་དོན་དག་རེད། བཏེག་པ་ཟེར་ན། ཡར་བཀྱག་པའི་དོན་དག་ང་ཚོ་ཅ་ལག་ཡར་བཀྱག་ཡ་སྦྱོར་བ། འོ་དེ་ལ་བཏེག་པ། ནམ་རྒྱུན་ང་ཚོ་ཁ་སྐད་ལ་བཀྱག་པ་ཟེར་བ། ཅ་ལག་དེ་ཡར་བཀྱག་དང་ཅ་ལག་དེ་ཡར་བཀྱག་དང་ཟེར་བ། ཡིག་སྐད་ནང་ལོགས་ལ་ཡར་བཏེག་པ་བྱས། ཨ་ནི་ཁ་མདོག་ཟེར་ན་ཚོས་གཞི། ཁ་མདོག་ལ་ཁ་མདོག་དམར་པོ་སེར་པོ་འདྲ་མི་འདྲ་ཡོད་ར། འོ་དེ་ཚོས་གཞི་སེར་པོ་འདྲ་མི་འདྲ་ཡོད་ར། འོ་དེ་ནང་བཞིན་ཁ་མདོག་ཟེར་ནས་མ་ཟེར་ནས་གང་ལྟར་ཚོས་གཞི་ཟེར་བ་རེད། ཚོས་གཞི་བྱས། ཨ་ནི་ནོར་བུ་དགའ་འཁྱིལ་ཟེར་དོ། ནོར་བུ་དགའ་འཁྱིལ་ཟེར་ན་ནོར་བུ་ལབ་ན་འདི་བྱས་ར། དགའ་འཁྱིལ་ཟེར་དུས་ཙམ་པ་སྒོར་སྒོར་ཟེར་དོ། ནོར་བུ་ད་གིན་དེ་ཡར་རྩེ་ག་ཉུང་ཉུང་འགྲོ་ཡར་ཉ་འདྲ་བོ་ཟེར་དོ། ད་རེས་དེ་སྒོར་སྒོར་བྱས། ཨ་ནི་ཉ་འདྲ་བོ་དེ་ག་འདྲས་ཟེར་དོ་ལབ་ན་མར་ཟུར་ལོག་བྱས་བསྡད་འདུག་ཉ་གཉིས་དེ་འདྲས་འདྲ་བོ་ཞིག་ཉ་གི་བཟོ་ལྟ་འདྲ་བོ་ཞིག་ཡོད་རེད། ད་གང་ལྟར་དེ། དེ་སྒོར་སྒོར་རེད། ནོར་བུ་དགའ་འཁྱིལ་ཟེར་དུས་སྒོར་སྒོར་དེ་བྱས། ནོར་བུ་མེ་འབར་ཟེར་དུས་ཡར་ཙོག་ཙོག་འདྲ་བོ་དེ་བྱས། འོ་འདི་རེད། ཨ་ནི། དེའི་མཇུག་གོ་ད་བསྲེགས་པ་ལབ་འདུག་ཨ། བསྲེགས་པ་ལབ་དུས་ཙམ་པ་ཡ་ག་རེ་ལབ་དགོས་རེད་ཟེར་ན། ད་མར་ཁྲོས་ཁྲོས་འདྲ་ཅིག་བསྡད་སྡོད་ཅག་གཡུ་རལ་བསྲེགས་ལབ་དུས་ཙམ་པ་ཡ། གླང་ཆེན་ག་རེ་ཟ། གླང་ཆེན་མ་རེད། ད་དེ་ག་རེ་སེང་གེ་འདུག་ཨ། ལོ་ཡོན་གྱི་དེ་སྤུ་ཅིག་མི་འདུག་རལ་པ་ཅིག་འོ་དེ་མར་ཁྲོས་ཁྲོས་བྱས་བསྡད་ཡོད་ར་འདུག་ཁྲོས་ཁྲོས་བྱས་བསྡད་མི་འདུག་འོ་དེ་ལ་བསྲེགས་པ། གཡུ་རལ་བསྲེགས་པ། གཡུ་རལ་བསྲེགས་པ་ཟེར་དུས་དེ་རལ་པ་དེ་མར་ཁྲོས་ཁྲོས་བྱས་བསྡད་ཡོད་རྒྱུ་དེ་ལ་བསྲེགས་པ་བྱས། འོ་དེ་འདྲས་རེད། ད་ད་རེས་སློབ་ཚན་གྱི་ནང་ལོགས་ཀྱི་ཨ་ནི་ག་རེ་ལབ་དགོས་རེད་ད། ཚིག་གསར་པ་ཏོག་ཙམ་གོ་ཁག་ཁག་ཡོད་རྒྱུ་ཞིག་འདུག་འོ་དེ་དེ་གས་རེད་ད། ད་ཁྱོད་རང་ཚོ་འདི་གས་ཀྱི་དོན་དག་ཧ་མ་གོ་ཡ་འདུག་གས། ཚང་མ་གི་དོན་དག་ཤེས་སོང་། ཤེས་སོང་། ཨ་ནི་བསྟན་འཛིན་འབྱོར་ལྡན་ལབ་དང་འོང་། བསྲེགས་པ་ཡག་པོ་གོ་སོང་མ་སོང་ཁྱེད་ལ། ཨ་ལས། བསྲེགས་པ་ལབ་དུས་ཙམ་པ་ཡ་མར་ཁྲོས་ཁྲོས་བྱས་བསྡད་བསྡད་སོང་། ང་ཚོ་དཔེར་ན་བུ་མོ་དེ་ཚོའི་སྐྲ་ཡིན་ན། སྐྲ་དེ་འདྲས་མར་གློད་བྱས་བསྡམས་བསྡད་ན་བསྲེགས་པ་ཆགས་ཀྱི་མ་རེད་བ། དེ་ནས་མར་ད་ག་སེ་གློད་བཞག་པ་ཡིན་ན་སྐྲ་མར་ཟིང་ངེ་ཟིང་ངེ་འདྲ་བོ་ཆགས་ཀྱི་མི་འདུག་འོ་དེ་འདྲས་འདྲ་བོ་ཟེར་གྱི་ཡོད་རེད། དཔེར་ན་ང་ཚོའི་གླང་དེ་འདུག་ཨ། སེང་གེ་འདུག་ཨ། སེང་གེ་ལ་ག་དུས་ནས་གླང་ཆེན་གླང་ཆེན་ཁ་ནས་གླང་ཆེན་ཤོར་འགྲོ་ཅིག་འདུག་སེང་གེ་གི་དེ་མཇིང་པ་སྒང་དེ་སྤུ་ཅིག་མི་འདུག་འོ་འདི་སྤུ་དེ་མར་འདི་འདྲས་སེ་ཁྲོས་ཁྲོས་འདྲ་བོ་ཞིག་འདུག་ཨ། འོ་འདི་ནང་བཞིན། དཔེར་ན་ང་ཚོ་བོད་ཀྱི་འབྲོག་ཁྱི་དེ་ཚོ་འདུག་ཨ། བོད་ཀྱི་འབྲོག་ཁྱི་སེང་གེ་འདྲ་བོ་དེ་འདྲ་འདུག་ཨ། འོ་དེ་ཚོ་གི་མཇིང་པ་གི་སྤུ་དེ་ཚོ་དཔེ་ཞེ་པོ་ཅིག་ཞེད་སྣང་ཅིག་འདུག་ཨ། ཕ་གི་རྫིག་པོ་འདྲ་བོ་ཅིག་མར་ཁྲོས་ཁྲོས་འདྲ་བོ་ཞིག་འདུག་འོ་དེ་འདྲའི་གཡུ་རལ་གསིག་ཟེར་དུས་ཙམ་པ་ཡ་ཨ་ནི་མཇིང་པ་གི་སྤུ་དེ་མར་གསིག་སྟེ་ཁྲོས་ཁྲོས་བྱས་བསྡད་བསྡད་ཅིག་རེད་བ། འོ་དེ་ཟེར་གྱི་ཡོད་རེད། བསྟན་འཛིན་འབྱོར་ལྡན་མགོ་ཚོས་སོང་། ཨོ། འདིའི་མཇུག་གོ་གཞན་པ་དོན་དག་ཧ་མ་གོ་འདུག་གས། ཨ་ནི། ཤེས་རབ་འོད་ཟེར་ཚང་མ་མགོ་ཚོས་སོང་། ངས་དེ་རྒྱ་ཁྱབ་དེ་ཞེ་དྲག་མགོ་ཚོས་མ་སོང་། ཨ་ལས་རྒྱ་ཁྱབ་ཟེར་ན་རྒྱ་ཆེན་པོ་ཅིག་ཁྱབ་བསྡད་འཇོག་རྒྱ་ཆེན་པོ་ལབ་ན་ཧ་གོ་ར། ཨོ་རྒྱ་ཆེན་པོ་ཤེས་ཀྱི་ཡོད། ཨ་ནི་ཁྱབ་ཟེར་ན་ཕར་ཁྱབ་བསྡད་འཇོག་ཅིག་དེ་གས་ཚང་མ་ཕར་ཁྱབ་བསྡད་ཤག་ཟེར་འཇོག་ར། རྒྱ་ཆེན་པོ་ཅིག་ཁྱབ་བསྡད་དེ། མགོ་ཚོས་སོང་། ཨོ། ཚིག་རེ་རེའི་ཁ་ནས་བསམ་བློ་བཏང་དང་ལམ་སང་ཧ་གོ་རེད། རྒྱ་ཟེར་དུས་ག་རེ་ལབ་དགོས་རེད། རྒྱ་ཆེན་པོ་གི་དོན་དག་རེད་ད། ཁྱབ་ཟེར་དུས་གང་ཚང་ལ་ཕར་ཁྱབ་བསྡད་འཇོག་ར། དཔེར་ན་ང་རང་ཚོ་འདི་མོག་འདྲ་བོ་ཅིག་གི་སྒང་ལ་མར་རས་ཅིག་བཞག་བཞག་པ་ཡིན་ན་གང་ཚང་ཁྱབ་བསྡད་ཀྱི་རེད་བ། རེད། འདི་སྒང་ཆུང་ཆུང་ཅིག་བཞག་པ་ཡིན་ན་མོག་གང་ཚང་ཁྱབ་ཐུབ་ཀྱི་མ་རེད་བ། འོ་དེ་ཁྱབ་ཟེར་དུས་ཚང་མ་ལོ་ཕར་རྒྱ་ཆེན་པོ་ཅིག་ཁྱབ་བསྡད་རྒྱུ་འཇོག་ར། འོ་དེ་ཁྱབ་ཟེར་ན་འོ་དེ་ཟེར་བ་རེད། དེ་མཐའ་ལྕགས་སེར་པོ་དེ་མཐའ་སྐོར་དེ་ག་ལ་ཡོད་ཙང་མཐའ་ལྕགས་སེར་པོ་དེ་ནང་པ་སངས་རྒྱས་པའི་ག་རེ་ཆོས་དེར་འཛུལ་བ་ཞེ་པོ་ཅིག་རྒྱ་ཆེན་པོ་ལ་ཁྱབ་ཡག་གི་ག་རེ་ཅིག་མཚོན་དོན་ཡིན་ཟེར་བ་ར། འོ་དེ་རེད། ཨ་འོ་ཙ། ལགས་ཧ་གོ་ཐུགས་རྗེ་ཆེ། ཨ་ནི། གཞན་པ། བསྟན་འཛིན་ཟླ་འོད་མགོ་ཚོས་སོང་། ཚང་མ་མགོ་ཚོས་སོང་ག། ཨོ་ཡ་དཔེ་ཡག་པོ། ཨ་ནི་དེའི་མཇུག་གོ་བསྟན་འཛིན་ཆོས་དབྱངས་མགོ་ཚོས་སོང་། ཚོས་སོང་རྒན་ལགས། ཨོ་ཡ་བསྟན་འཛིན་སྒྲོལ་དཀར། མགོ་ཚོས། རྒན་ལགས། ཨ་ནི། བསྟན་འཛིན་སྒྲོལ་དཀར་མགོ་ཚོས་སོང་། མགོ་ཚོས། ཨོ་ཨ་ནི་དེའི་མཇུག་གོ་བསྟན་འཛིན་དཔལ་སྒྲོན་ག་རེ་འདི་བསྟན་འཛིན་དཔལ་སྒྲོན་རེད། ང་ལ་དྭགས་འོང་། གཡུ་རལ་ལབ་ན་ཨ་ནི་སེང་གེ་གི་པགས་པ་དེ་རེད། པགས་པ་མ་རེད་ད། སེང་གེ་གི་མཇིང་པ་ལབ་ན་ཧ་གོ་ར་སྐེ། ཨོ། སྐེ་དེ། སྐེ་གི་དེ་ནས་མར་སྤུ་ཅིག་མི་འདུག་ཨེ། སྐེ་གི་སྤུ་ཏོག་ཙམ་རིང་པོ་འདྲ་བོ་ཅིག་སྤུ་གཞན་པ་དང་མ་འདྲ་བ་བྱས་མར་རིང་པོ་འདྲ་བོ་བྱས་ཨ་ནི་ཏོག་ཙམ་སྤུ་གཞན་པ་ལས་ཏོག་ཙམ་སྦོམ་པ་ཡོད་རེད། ལགས། འོ་འདི་ལ་ཡང་གཡུ་རལ་ཟེར་རེད། སེང་གེ་གི་མཇིང་པའི་གི་སྤུ་ཞིག་འདུག་འོ་འདི་ལ་ཡང་ཟེར་གྱི་ཡོད་རེད་ད། གཡུ་རལ། ཨ་ནི་ཚང་མ་ཤེས་སོང་དེ། ཨ་ནི་གཞན་པ་མ་ཤེས་པ་འདུག་ཨེ་ཚིག་བསྟན་འཛིན་སྒྲོལ་མ་ཚང་མ་ཤེས་སོང་། ཡ་ཤེས་རྒན་ལགས། ཨོ་ཡ། ད་ཚང་མ་ཤེས་འདུག་ཨ་ནི་ང་ཚོ་སློབ་ཚན་དངོས་གཞི་ནང་མར་འགྲོ་གི་ཡིན་ད་མ་རེད། མ་ཤེས་པ་མེད་བ། ངས་356་དེ་གོ་ཤེས་མི་འདུག་ཅིག་ལ་ལག་པ་བཀྱག་དེ་བྱས། 356་སུ་ཡིན། རྒན་ལགས། ཨ་ལས་འོང་ལ་ད་ལ་ད་འོང་ངས་མཐོང་མ་སོང་དགོངས་དག་འོང་ལ་ད་ལ་ད། འགྱིང་བ་ལབ་ན་ང་མགོ་ཚོས་མ་སོང་། ཨ་ལས་ལས་ལས་འགྱིང་བ་ལབ་ན་སྤྱིར་བཏང་འགྱིང་བ་ཟེར་དུས་ཡར་ལངས་པ་རེད་ཟེར་བ། ང་ཚོ་མར་བསྡད་པ་དང་ཡར་ལངས་པ་ཡོད་ཨ། ཁོ་མར་བསྡད་བསྡད་ཤག་ཁོ་ཡར་ལངས་བསྡད་ཤག་ཟེར་གྱི་ཡོད་ཨ། འོ་དེ་ལངས་པ་རེད། ལངས་པ་ལ་ཚང་མ་ལ་འགྱིང་བ་ལབ་དགོས་མ་རེད། ལངས་པའི་ནང་ལོགས་ནས་ཅིག་རྫིག་པོ་བྱས་ཉམས་བྱས་ལངས་བསྡད་ཤག་འདུག་ཨ། འོ་དེ་ལ་འགྱིང་བ་ཅིག་ཉམས། འགྱིང་བ་ཟེར་ན་ཡར་ལངས་པ་ལབ་དགོས་རེད། ལངས་པ་ལབ་ན་ཧ་གོ་ར། གོ་གི་འདུག་གོ་གི་འདུག་རྒན་ལགས། ཨོ། འགྱིང་བ་ཟེར་ན་ཡར་ལངས་པ་བྱས། ལངས་པའི་ནང་ལོགས་ནས་ཅིག་ཉམས་བྱས་ལངས་བསྡད་ཤག་འདུག་ཅིག་རྫིག་པོ་འདྲ་བོ་བྱས་ལངས་བསྡད་ཤག་འདུག་འོ་འདི་ལ་འགྱིང་བ། འགྱིང་ཉམས་ཟེར་གྱི་འདུག་ཡར་ལངས་བྱས་ཉམས་དོད་པོ་བྱས་ཅིག་རྫིག་པོ་འདྲ་བོ་བྱས་ལངས་བསྡད་ཤག་མི་འདུག་ཨེ། འདི་འདྲས་ལ་ཡར་འགྱིང་ཉམས་ཟེར། མི་ཁ་ཤས་འཁྲུག་པ་རྒྱབ་འགྲོ་བྱེད་དུས་ཅིག་རྫིག་པོ་འདྲ་བོ་ཞེ་པོ་བྱེད་ཀྱི་འདུག་འོ་འདི་འདྲས་འདྲ་བོ་འགྱིང་ཉམས། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨོ་ཤེས་སོང་། ཨོ་ཡ་ད་གཞན་པ་དྲི་བ་མེད་བ། རྒན་ལགས། ཨོ་ལ་ད་ལ་ད། ཁྲོས་པ་ཡང་ག་ལ་ཡོད་རེད། ག་རེ་ཟ། ཁྲོས་པ། ཨ་ལས་ཁྲོས་པ་ཟེར་ན་ཤར་བ། ང་ཚོ་ཉི་མ་ཤར་ཤག་ཟེར་གི་མི་འདུག་ཨོ། ཉི་མ་ཤར་ཤག་ཟླ་དཀར་ཤར་ཤག་ཟེར་གི་ཡོད། འོ་འདི་ཁྲོས་པ་ཟེར་དུས་ཤར་བ། འོད་ཟེར་ཞིག་འདུག་འོད་ཟེར་དེ་ཚུར་ཤར་ཤག་ཟེར་བ་རེད། དཔེར་ན། ཉི་མའི་འོད་ཟེར་ང་ཚོ་ནང་ལ་འཕྲོས་ཤག་ཟེར་དུས་ཙམ་པ་ཉི་མའི་འོད་ཟེར་དེ་ནང་ལ་ཤར་ཤག་ཟེར་གི་ཡོད་རེད་བ། ཨོ། ང་ཚོ་ཞོགས་ཀས་ཡར་ལངས་ནས་སྒེའུ་ཁུང་ཚུར་ཕྱེས་དང་ཨ་ནི་ཉི་མའི་འོད་ཟེར་ཚུར་འཕྲོས་ཡོང་གི་འདུག་ཟེར་གི་འདུག་རྡོག་རྡོག་ག་རེ་ཟེར་བ་རེད་ཟེར་ན་སྒེའུ་ཁུང་ཡར་ཕྱེས་དང་ཉི་མའི་འོད་ཟེར་དེ་ནང་ལ་ཤར་ཡོང་གི་རེད་ཟེར་ཡ་ཅིག་རེད་བ། འཕྲོས་པ་ཟེར་དུས་ཤར་བའི་དོན་དག་རེད། ལགས་སོ་ཐུགས་རྗེ་ཆེ། ཨོ། ཡ་ད་སློབ་ཚན་དངོས་གཞི་འགྲོ་གི་ཡིན་ད། ཚང་མ་ཤེས་སོང་ཨ། ཤེས། ཨོ་ཡ། ད་དེ། ང་ཚོའི་བོད་རྒྱལ་ཁབ་ཆེན་མོ་རྒྱལ། དེ་ད། དེ། ང་ཚོའི་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ། འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཁྱོད་ཚོ་དེ་ག་རེ་ཟ། གློག་ཀླད་ནང་ལོགས་ལ་ཡི་གེ་གསལ་པོ་མཐོང་གི་འདུག་གས། མཐོང་འདུག་རྒན་ལགས། མཐོང་འདུག་ཨོ་ཡ་ཨོ། ཨ་ནི། ད་སློབ་ཚན་དེ་ང་ཚོ་ནམ་རྒྱུན་ནང་བཞིན་བྱས་ནས་ཐེངས་མ་རེ་རེ་ཀློག་གས། ཨོ་ལགས་སོ། རེད། ཡིན་དང་ཡིན། ཨེ་འདྲས་ཀློག་པ་ཡིན་ན་ག་རེ་ཡོད་རེད་ཟེར་ན་རོ། ང་ཚོའི་བོད་ཡིག་ཀློག་ཡག་དེ་ཚོ་ཡར་རྒྱས་འགྲོ་གི་རེད། ལགས་ལགས། ཨ་ནི་ཀློག་ཡག་ཡར་རྒྱས་འགྲོ་གི་རེད། བྱས་ཙང་ང་ཚོ་ཐེངས་མ་རེ་རེ་ཀློག་ཨ་ནི་འགྲེལ་བཤད་ཅིག་རྒྱབ་བྱས་བཞག་མ་རེད། ལགས་ཡིན། ད་རེས་ང་ཚོ་མི་གཉིས་གཉིས་མཉམ་དུ་ཀློག་གི་ཡིན། ད་ག་འདྲས་འདུག་ཚོད་ལྟ་བྱའོ། གཉིས་གཉིས་མཉམ་དུ་ཀློག་ན་ག་འདྲས་ཡོང་གི་འདུག་ལྟའོ། ཨ་ནི་མ་ཡོང་ན་མཇུག་འོག་ནས་གཅིག་གཅིག་ཀློག་ཆོག་ར་མ་རེད། ལགས་ལགས། ཏོག་ཙམ་མགྱོགས་ག་ཡོད་རེད། དང་པོ་ང་ཚོ་དེ་དུམ་མཚམས་འདྲ་བོ་དེ་གཉིས་ལ་ཕྱེ་བཞག་པ་རེད་བ། དུམ་མཚམས་གཅིག་བྱས་བཞག་པ་ཡིན་ན་ཚང་མ་མཉམ་དུ་ཀློག་བཞག་ན་དུས་ཚོད་ཀྱིས་འདང་གི་མ་རེད། ང་ཚོའི་ཟེར་ས་དེ་ནས་མར་བྱས་ནས། འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ་ཟེར་བར་དུ་དུམ་མཚམས་དང་པོ་དེ་བྱས། ཨ་ནི་གངས་རིའི་ངོས་ནས་ཟེར་དེ་མཐའ་མ་བར་དུ་གཅིག་བྱས། འོ་དེ་འདྲས་ཡིན་ད་རེད་བ། ལགས་སོ། དང་པོ་དེ་བཀྲ་ཤིས་རྣམ་རྒྱལ་དང་བསྟན་འཛིན་ཆོས་དབྱངས་གཉིས་མཉམ་དུ་ཀློག་དང་། ང་ཚོའི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་ བརྒྱན་པ་དང་། དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ་དཔེ་ཡག་པོ་ཀློག་སོང་། བཀྲ་ཤིས་རྣམ་རྒྱལ་གྱི་སྐད་དེ་ངས་ཡག་པོ་ཞེ་དྲག་གོ་མ་སོང་། མ་རེད། ད་ལྟ་ཀློག་ཀློག་གི་མ་རེད། ད་མཉམ་དུ་མཉམ་དུ་ཀློག་ན་ཡང་དེ་སྐད་མཉམ་དུ་འདར་འོང་ཚོད་དུ་ཁྱད་མཚར་སུ་འདུག་གི་ལ། ཏག་ཏག་རེད་རེད། ཨ་ལས། ཨོ་རེད་རེད་རེད། ཨོ་ཡ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་མཇུག་གོ་དེ་ཡིན་ད། བསྟན་འཛིན་འཛོམས་པ་ཡིན་ད། བསྟན་འཛིན་འཛོམས་པ་དང་བསྟན་འཛིན་འབྱོར་ལྡན་གཉིས་མཉམ་དུ་ཅིག་ཀློག་དང་། གངས་རིའི་ངོས་སུ་གཡུ་རལ་གསིག་པའི། གངས་རིའི་ངོས་སུ་གཡུ་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། ཨ་ནི་གཉིས་ཀློག་ན་ག་འདྲས་འདུག་ཁྱོད་ཚོས་ཅིག་ལབ་དང་། གཉིས་ཀློག་ན་ཡག་ག་འདུག་ག་འདྲས་འདུག་གཅིག་གཅིག་ཀློག་ན་ཡག་ག་མི་འདུག་བསམ། ཕལ་ཆེར་གཅིག་ཡག་ག་ཡིན་ས། གཅིག་གཉིས་གཉིས་ཀློག་ར། གཅིག་གིས་གཅིག་གི་ལད་ཟློས་བྱེད་ཀྱི་ཡོད་པའི་བཟོ་འདྲ་བྱེད་ཀྱི་འདུག་ཨ། འདུག་དེ་གཅིག་ གཅིག་སྔོན་ལ་གཅིག་གཅིག་མཇུག་གོ་ལས་ར། ཨ་ནི་སྔོན་མ་དེ་རྗེས་མ་དེ་སྔོན་མ་དེ་ལད་ཟློས་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་གཅིག་དེ་ར་གོ་གི་མི་འདུག་བྱས་ན། ཨོ་ཏག་ཏག་ད་འདི་ཡིན་ད། 666 བསྟན་འཛིན་དཔལ་སྒྲོན། རང་གཅིག་པོ་ཀློག་ད་ང་ཚོ་གཅིག་པོ་ཡིན་ད། ལགས། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ་དཔེ་ཡག་པོ་ཀློག་སོང་། ཨོ་ཐུགས་རྗེ་ཆེ། ད་དེའི་མཇུག་གོ་སུ་ཡིན་པ། ཤེས་རབ་འོད་ཟེར་ཡིན་ད། ལགས། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ་དཔེ་ཡག་པོ་ཀློག་སོང་སྟེ། ད་དེའི་མཇུག་གོ་བསྟན་འཛིན་ཟླ་འོད་ཡིན་ད། ལགས་སོ་རྒན་ལགས། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གོ་བསྟན་འཛིན་སྙན་སྐྱིད་ཡིན་ད། བསྟན་འཛིན་སྙན་སྐྱིད། ལགས་སོ་རྒན་ལགས། གངས་རིའི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ག་གེ་ཞིག་པར་དུ་སོང་བ་དེ་ནི་ང་ཚོའི་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། བསྟན་འཛིན་སྙིང་རྗེ་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གོ་སུ་ཡིན་པ། བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་སྒྲོལ་དཀར་རེད། ག་རེ། བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་སྒྲོལ་དཀར་ཡིན་རྒྱུ། བསྟན་འཛིན་སྒྲོལ་མ་ཀློག་ཚར་སོང་། ཀློག་རྒྱུ་རེད། ཀློག་ཚར་སོང་། ཀློག་རྒྱུ་རེད། མ་རེད། བསྟན་འཛིན་སྒྲོལ་མ་ཀློག་རྒྱུ་རེད། བསྟན་འཛིན་སྒྲོལ་མ་ཀློག་རྒྱུ་ར། ཀློག་རྒྱུ། ཨོ། བསྟན་འཛིན་སྒྲོལ་མ་ཡིན་ད། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གོ་128། བསྟན་འཛིན་ག་རེ། དེ། མིང་ཕྱེད་ཀ་ཅིག་མ་གཏོགས་ངས་དེ་ནས་མཐོང་གི་མི་འདུག་བསྟན་འཛིན་སྒྲོལ་དཀར། 128། བསྟན་འཛིན་སྒྲོལ་དཀར་ར། ཨོ། ད་ལྟ་བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར་དེའི་མཇུག་གོ་དེ་ནས་མར་ཀློག་ད། གངས་རིའི་ངོས་སུ་ཡུ་རས་གཟིགས་པའི་སེང་གེ་གཉིས་ཁ་འཕྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པའི་ཁ་དོག་གསུམ་ལྡན་གྱི་ནོར་བུ་མེད་པར་ཞིག་ནས་ལ་སྟེ། གནམ་ལ། གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ག་གེ་ཞིག་པར་དུ་སོང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། དཔེ་ཡག་པོ། ཨོ། བསྟན་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་དེའི་མཇུག་གོ་དེ་ད་བསྟན་འཛིན། 122། 122། བསྟན་འཛོམས་རེད། རེད་འོང་། ཨོ། བསྟན་འཛོམས་ཡིན་ད། བསྟན་འཛོམས། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའ་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། ཨོ། ཨ་ནི་གངས་རི་ཟེར་ན་མ་ཀློག་ད། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ། འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨོ། འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། འོད་ཟེར་དེ་རྒྱ་ཁྱབ་ཟེར་དུས་པ་ཁྱབ་ཆེན་པོ་ཞེ་པོ་ཅིག་འཕྲོས་དེ་རེད་ཟེར་བ་རེད་བ། ཡ་ཡ། ཨོ། ཐུགས་རྗེ་ཆེ། དེའི་མཇུག་གོ་བསོད་ནམས་ལྷ་མོ་རེད་པས། ལགས་རེད་རྒན་ལགས། ཨོ། བསོད་ནམས་ལྷ་མོ། དེ་གངས་རིའི་ངོས་སུ་དེ་ནས་མར་ཀློག་ད། གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ག་གེ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། དཔེ་ཡག་པོ་ཀློག་སོང་། ཡ་ཡ། ད་དེའི་མཇུག་གོ་126། རིན་ཆེན་ག་རེ། དེའི་མཇུག་གོ་དེ་126་དེ་ཀློག་ཚར་སོང་། ག་རེ་བྱས་སོང་། རིན་ཆེན། ང་ཀློག་གི་ཡིན། ཨོ། རིན་ཆེན་མཚོ་རེད། རིན་ཆེན་མཚོ། ཨོ། རིན་ཆེན་མཚོ་མོ། ཨོ། འདི་ད་དེ། ཁྱོད་ཚོ་དེ་བི་ཌི་ཡོ་དེ་ཨོན་མ་བྱས་ར། བྱས་ཙང་ངས་དེ་ནས་མིང་དེ་ཕྱེད་ཀ་ཞིག་མ་གཏོགས་མཐོང་གི་མི་འདུག་དེ་ནས་མར་ཀློག་དང་། གངས་རིའི་ངོས་སུ་ཟེར་ནས་མར་ཅིག་ཀློག་དང་། གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་ག་གེ་ཞིག་བར་དུ་བཟུང་བ་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ་ཡ། ཨོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གོ་སུ་ལ་འདུག་ཟེར་ན། 128། 128། བསྟན་འཛིན་ག་རེ། དེ་ཀློག་རྒྱུ་རེད། ཀློག་ཚར་སོང་། རྒན་ལགས། ང་ཀློག་ཚར་ཡིན། ཨོ། བསྟན་འཛིན་སྒྲོལ་དཀར་ཀློག་ཚར་འདུག 129། བསྟན་འཛིན་ག་རེ། བསྟན་འཛིན་འོད་ཟེར་རེད། ཨོ། 129། བསྟན་འཛིན་འོད་ཟེར། ཨོ། རང་སྐད་འདི་ནས་མར་ཅིག་ཀློག་དང་། མགོ་དེ་ནས་མར། ལགས་སོ་རྒན་ལགས། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ། ཨོ། བྲིས་བྲིས་བྲིས། ཨོ་ཡ། ལྟོས་བྱས་དཔེ་ཡག་པོ་ཀློག་སོང་། ད་འདི་ན་ཀློག་རྒྱུ་ལྷག་བསྡད་མཁན་ཡོད་པས། བསྟན་འཛིན་སྒྲོལ་དཀར། ཨོ་བསྟན་འཛིན་སྒྲོལ་དཀར་ཀློག་དང་། ཨོ་བསྟན་འཛིན་སྒྲོལ་དཀར་དེ་ནས་མ་ཡིན་ད། གངས་རིའི་ངོས་སུ་ཟེར་ནས་མ། གངས་རིའི་ངོས་སུ་གཡུ་རལ་གཟིགས་པ་སེང་གེ་གཉིས་ཁ་སྤྲོད་དུ་མཆིས་པ། དེ་གཉིས་ཀྱི་ལག་པའི་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ། དེ་ནི་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཨོ། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཡ་ཡ། ཨོ་ལྟོས་བྱས་དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གུ་ཨང་ཀི་100་བསྟན་འཛིན་ག་རེ། ང་ཀློག་ཚར་ཡིན། ཨ་ལས་ཀློག་ཚར་རེད། ཨོ་བསྟན་འཛིན་ཆོས་འཛོམས་ཀློག་ཚར་འདུག་ད་ང་ཚོ་ཚང་མ་ཀློག་ཚར་རེད། ཡིན་ལ། ད་ཀློག་རྒྱུ་ལྷག་མེད་པ། ང་ཚོ་འཛིན་གྲྭའི་སློབ་ཕྲུག་12་ཚང་མ་ཀློག་ཚར་སོང་ཨ། ཚང་མ་ཀློག་ཚར། ཨོ་ད་ཚང་མ་ཀློག་ཚར་སོང་། ད་རྒན་ལགས་དེ་ནས་མར་འགྲེལ་བཤད་རྒྱབ་ཀྱི་ཡིན་ད། ལགས་སོ་ཐུགས་རྗེ་ཆེ། ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི། ད་ང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཟེར་དུས་ང་རང་ཚོའི་རྒྱལ་ཁབ་ཀྱི་རྒྱལ་དར་ཟེར་དུས་རྒྱལ་ཁབ་ཀྱི་མཚོན་བྱེད་ཀྱི་དར་ཆ་དེ་ནི་ཟེར་བ་རེད། ཨ་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། ཕྱོགས་གསུམ་དུ་ཟེར་དུས་ཕྱོགས་ག་ཚོད་ཡོད་རེད། ཕྱོགས་10་ཡོད་རེད་བ། ཤར་ལྷོ་ནུབ་བྱང་བཞི་འདུག་ཨ། བཞི་བྱས། ཨ་ནི་ཤར་དང་ལྷོའི་མཚམས་གཅིག་བྱས། ལྷོ་དང་ནུབ་ཀྱི་མཚམས་གཅིག་བྱས། ནུབ་དང་བྱང་གི་མཚམས་གཅིག་བྱས། བྱང་དང་ཤར་གྱི་མཚམས་གཅིག་ནི་བཞི། བཞི་གཉིས་ཀས་ག་ཚོད་རེད། བརྒྱད་ཆགས་སོང་ཨ། བརྒྱད་སྒང་ལ་ཡང་སྟེང་ལ་ཕྱོགས་གཅིག་བརྩིས་ནི་དགུ་ཆགས་སོང་ཨ། དེ་ནས་འོག་ལ་མར་ས་འདུག་ཨ། ས་འོག་ལ་མར་འོག་ལ་ཕྱོགས་གཅིག་བརྩིས་ནི་ཕྱོགས་10་ཟེར་དགོས་རེད། ཕྱོགས་10་ཟེར་ན་འོ་དེ་བྱས་ར། ད་ནི་ཕྱོགས་གསུམ་ཟེར་འདུག་ཨ། ཕྱོགས་གསུམ་ཟེར་ཡ་དེ་ཡ་གི་སྒང་གི་ཕྱོགས་དེ་གཅིག་བྱས། ཨ་ནི་མ་གིའི་འོག་གི་ཕྱོགས་དེ་གཅིག་བྱས། ཨ་ནི་ཞོར་གཡས་ངོས་ཀྱི་ཕྱོགས་གཅིག་འདུག་ཨ། འོ་དེ་གས་ལ་ཕྱོགས་གསུམ་བྱས་ར། ཕྱོགས་གསུམ་གྱི་མཐའ་ལྕགས་སེར་པོས་བརྒྱན་པ་དང་ཟེར་དུས་ཕྱོགས་རྒྱལ་དར་གྱི་མཐའ་གི་སྐོར་དེ་ག་ལ་མཐའ་གསུམ་པོ་དེ་གས་ཟེར་བ་རེད། ད་མཐའ་སྐོར་གྱི་མཐའ་གསུམ་ལ་ཨ་ནི་ག་རེ་བསྐོར་བསྡད་རེད་ཟེར་ན། ཨ་ནི་མཐའ་ལྕགས་སེར་པོས་བརྒྱན་པ་དང་ཟེར་དུས་ཨ་ནི་ཚོས་གཞི་སེར་པོ་ཅིག་གིས་ཨ་ནི་ཡོད་རེད། བརྒྱན་པ་རེད་བ། ཚོས་གཞི་སེར་པོས་བརྒྱན་བསྡད་ཡོད་རེད་བྱས། ཨ་ནི་ནམ་མཁའི་ངོས་སུ་ཁ་མདོག་དམར་པོ་དྲུག་འཕྲོས་པ། ནམ་མཁའི་ངོས་སུ་ཟེར་དུས་ཡར་སྒང་ངོས་ཕྱོགས་དེ་ཟེར་ཡ་ཅིག་ཡོད་པ། ཡར་གནམ་ངོས་ཕྱོགས། ཡར་སྒང་ངོས་ཕྱོགས་དེ། སྒང་ངོས་ཕྱོགས་དེ་ག་རེ་ཟེར་ན། ཨ་ནི་ཁ་མདོག་དམར་པོ་དྲུག་འཕྲོས་པ་ཟེར་དུས་ཚོས་གཞི་དམར་པོ་དེ་འདྲའི་དྲུག་ཡོད་རེད། ང་ཚོའི་རྒྱལ་དར་གྱི་ནང་ལོགས་ལ་ཚོས་གཞི་སྔོན་པོ་དང་དམར་པོ་གཉིས་འདྲེས་མ་འདྲེས་ཟེར་བྱས་ནས་དེ་འདྲའི་དྲུག་འདུག་ཨ། འོ་འདི་ཟེར་བ་རེད་ད། ཨ་ནི་ནམ་མཁའི་ངོས་སུ། ནམ་མཁའ་ངོས་ཕྱོགས་དེ་ཟེར་ཡ་ཅིག་རེད་བ། ཡར་དཀྱིལ་མ་དེ། ཨ་ནི་ཚོས་གཞི་མ་འདྲ་བ་ཁག་ཚོས་གཞི་དམར་པོ་དེ་འདྲའི་ཆེ་ཆུང་མ་འདྲ་བ་དྲུག་གི་ཡ་ནི་ཡོད་རེད། འོད་ཟེར་ནང་བཞིན་ཚུར་ཤར་བསྡད་ཡོད་རེད་བྱས། ཨ་ནི་དབུས་སུ་བརྗིད་ཆགས་གངས་རི་ཤིན་ཏུ་དཀར་བ། དབུས་སུ་ཟེར་ན་དཀྱིལ་མ་དེ་ཟེར་བ་རེད་ད། ཧ་གོ་སོང་། དཀྱིལ་མ་དེ་བརྗིད་ཆགས་ཟེར་དུས་གཟི་བརྗིད་དང་ལྡན་པ་ཅིག་ཉམས་དོད་པོ་འདྲ་བོ་ཅིག་དེ་འདྲས་ཀྱི་ག་རེ་ཡོད་རེད་ཟེར་ན། ཨ་ནི་གངས་ཀྱི་རི་བོ་ཤིན་ཏུ་དཀར་བ། གངས་རི་ཟེར་ན་ཁ་སང་ང་ཚོ་འགྲོ་ཚར་ཡིན་པ། གངས་ཡོད་རྒྱུ་གི་རི་དེ་ལ་གངས་རི་བྱས་རེད་བ། ཨ་ནི་གངས་རི་དེ་ཅིག་ཞེ་པོ་དཀར་པོ་དཀར་རྐྱང་དེ་འདྲས། གཙང་མ་གཙང་རྐྱང་དཀར་པོ་དཀར་རྐྱང་དེ་འདྲས་མི་འདུག་འོ་དེ་འདྲས། ཨ་ནི་ཅིག་གཟི་བརྗིད་དང་ལྡན་པའི་དེ་འདྲས་ཀྱི་གངས་རི། ཨ་ནི་དཀར་པོ་དཀར་རྐྱང་ཞིག་དེའི་དཀྱིལ་མ་དེ་ཡོད་རེད། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། ཨ་ནི་དེའི་གངས་རི་དེ་འདྲས་བྱས། གངས་རི་དེའི་རྩེ་གི་དེ་ག་རེ་ཡོད་རེད་ཟེར་ན། གངས་རི་དེའི་རྩེ་དེ་ནས་ཚུར་གསེར་མདོག་གི་ཉི་མ། ཨ་ནི་གསེར་གྱི་མདོག་ང་ཚོ་ག་རེ་ལབ་དགོས་རེད་ད། སེར་པོ་དེ་ལ་ཡང་གོལ་ཌེན་ཀ་ལར་ལབ་ཀྱི་ར། འོ་དེ་འདྲས་འདྲ་བོ་གསེར་གྱི་མདོག་གསེར་གྱི་ཁ་མདོག་ཡོད་རྒྱུ་དེ་འདྲས་ཀྱི་ཨ་ནི་ཉི་མ་ཅིག་ཤར་བྱས། ཉི་མ་དེ་ཤར་ཡོང་དུས་ཉི་མའི་འོད་ཟེར་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཨ་ནི་ཉི་མའི་འོད་ཟེར་དེ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་བྱས་རེད་བ། རྒྱ་ཁྱབ་ཏུ་འཕྲོས་པ་ཟེར་དུས་རྒྱ་ཆེན་པོ་ཞེ་པོ་ཅིག་ལ་འཕྲོས་བྱས་ཤར་བསྡད་ཀྱི་རེད་ཟེར་བ། ཨ་ནི་ཉི་མའི་འོད་ཟེར་དེ་འཛམ་བུ་གླིང་ག་པར་ཡིན་ནའི་ཤར་བསྡད་ཀྱི་རེད་བ། འོ་དེ་ཟེར་བ་རེད་ད། རྒྱ་ཆེན་པོ་ཞེ་པོ་ཅིག་ཁྱབ་བྱས་འཕྲོས་བསྡད་རེད་བྱས། ཨ་ནི་གངས་རིའི་ངོས་སུ་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། གངས་རིའི་ངོས་སུ་ཟེར་དུས་གངས་རིའི་སྡེ་དེ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གངས་རིའི་སྡེ་ལ་ཟེར་དུས་གངས་རིའི་དཀྱིལ་མ། ང་ཚོ་གྲོད་ཁོག་སྡེ་ལ་ཟེར་ཡ་ཅིག་འདུག་ཨ། འོ་དེ་གངས་རི་གི་སྡེ་དེ་ཟེར་དུས་གངས་རི་གི་ད་ང་ཚོ་མི་དང་མ་སོང་ན་གྲོད་ཁོག་གི་འདྲ་བོ་དཀྱིལ་མ་དེ་ཟེར་གྱི་ཡོད་རེད་ད། འོ་དེ་ལ་གངས་རིའི་ངོས་སུ་ཟེར་དུས་གངས་རི་གི་དབུས་སུ་དཀྱིལ་མ་དེ་གྲོད་ཁོག་འདྲ་བོ་དེ་ལ། ཨ་ནི་གཡུ་རལ་གཟིགས་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། གཡུ་རལ་གཟིགས་པ་ཟེར་ན་ང་ཚོ་མཇིང་པ་གི་སྤུ་གི་དེ་མ་ཟིང་ཟིང་དེ་ལབ་སོང་ཨ། འོ་དེ་འདྲའི་སྤུ་ཟིང་ཟིང་ཡོད་རྒྱུ་ཟེར་གྱི་ཡོད་རེད་ད། གཡུ་རལ་གཟིགས་པའི་སེང་གེ་གཉིས། སེང་གེ་ལབ་ན་ཧ་གོ་ར། སེམས་ཅན་ལོ་ཡན་ལ་དེ་བྱས། སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ། ཁ་སྤྲོད་ལབ་ན་གཅིག་ཁ་ཕར་ལོག་གཅིག་ཁ་ཚུར་ལོག་བྱས་ཁ་སྤྲོད་བྱས་འདུག་སེ་བསྡད་ཡ་ཅིག་ཡོད་ཨ། འོ་དེ་ཟེར་གྱི་ཡོད་རེད། རྒྱབ་སྤྲོད་ལབ་ན་འདུག་སེ་ཟེར་གྱི་ཡོད་རེད། གཅིག་རྒྱབ་ལོགས་གཅིག་གི་རྒྱབ་ལོགས་གཅིག་རྒྱབ་འདུག་བསྡད་འདུག་ན་རྒྱབ་སྤྲོད་བྱས། ཁ་སྤྲོད་ལབ་ན་གཅིག་ཁ་ཚུར་ལོག་འདུག་ཁོ་ལ་མཉམ་དུ་འདུག་ཁ་ལོག་བྱས་བསྡད་ཡ་སྦྱོར་བ། འོ་དེ་ལ་ཁ་སྤྲོད་བྱས། ཁ་སྤྲོད་དུ་འགྱིང་བ་ཟེར། ཨ་ནི་ཁ་སྤྲོད་དུ་ཡར་ལངས་བྱས་བསྡད་ཡོད་རེད། ལངས་བསྡད་ཅིག་ཉམས་དོད་པོ་བྱས་ཅིག་རྫིག་པོ་བྱས་ལངས་བསྡད་འདུག་འོ་དེ་འདྲས་བྱས་ནས་སེང་གེ་གཉིས་གཅིག་ཁ་ཕར་ལོག་གཅིག་ཁ་ཚུར་ཁ་སྤྲོད་བྱས་བྱས་ཨ་ནི་ཅིག་རྫིག་པོ་བྱས་ཉམས་བྱས་ཡར་ལངས་བྱས་བསྡད་ཡོད་རེད། དེ་གཉིས་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། དེ་འདྲ་བའི་སེང་གེ་གཉིས་རྫིག་པོ་བྱས་བསྡད་ཡོད་རེད་ལབ་སོང་ཨ། འོ་དེ་གཉིས་སེང་གེ་དེ་གཉིས་ཀྱི་ལག་པ་ལ་ཡང་ཨ་ནི་ཁ་དོག་གསུམ་ལྡན་ཟེར་དུས་ཚོས་གཞི་མི་འདྲ་བ་གསུམ་ཡོད་འགྱོ་ཟེར་གོ་ར། འོ་ཙང་ལྡན་ལབ་ན་ཡོད་པ་ཟེར་གོ་ར་ད། ཚོས་གཞི་མི་འདྲ་བ་གསུམ་ཡོད་འགྱོ། གསུམ་ཡོད་འགྱོ་གི་ནོར་བུ་མེ་འབར་ཞིག་ནོར་བུ་མེ་འབར་ལབ་ན་ད་གིན་བསྟན་སོང་ཨ། ཡ་ཙི་གེ་ཉུང་ཉུང་མཐའ་སྐོར་དེ་ག་ལ་མེ་འབར་ཉིན་ཞིག་འདུག་ཨ། འོ་དེ་ལ་ནོར་བུ་མེ་འབར། ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་ཟེར་དུས་དེ་འདྲ་བའི་ནོར་བུ་མེ་འབར་ཞིག་མཉམ་དུ་གནམ་ལ་ཡར་བཀྱགས་བསྡད་ཡོད་རེད། ད་འོ་ཙང་གནམ་ལ་བཏེགས་པ་དང་ཟེར་དུས་གནམ་ལ་ཡར་བཀྱགས་བྱས་བསྡད་ཡོད་རེད། ཨ་ནི་ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་དེ་ནི་ཟེར་ལབ་རེད། ཁ་དོག་གཉིས་ལྡན་ཟེར་ན་ཚོས་གཞི་མི་འདྲ་བ་གཉིས་ཡོད་འགྱོ་ལབ་རེད། ཨ་ནི་དཀྱིལ་མ་དེ། ཨ་ནི་ཚོས་གཞི་གཉིས་ཡོད་འགྱོ་གི་ནོར་བུ་དགའ་འཁྱིལ་ཟེར་དུས་ནོར་བུ་སྒོར་སྒོར་དེ་ཟེར་གོ་ར་ཙང་། འོ་དེ་ནོར་བུ་སྒོར་སྒོར་དེ། ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་ཟེར་དུས་དཀྱིལ་མ་དེ་ཟིན་བསྡད་ཡོད་རེད། བར་ལབ་ན་དཀྱིལ་མ་ཧ་གོ་སོང་ཨ། བར་དུ་བཟུང་བ་ཟེར་དུས་དཀྱིལ་མ་དེ་བཟུང་བ་ཟེར་ན་ལག་པས་ཟིན་པ་ཟེར་གོ་ར་ད། བཟུང་བ་ཟེར་ན་ལག་པས་ཟིན་པ། དཀྱིལ་མ་དེ་བཟུང་བསྡད་ཡོད་རེད། དེ་འདྲའི་དཀྱིལ་མ་དེ་བཟུང་བསྡད་འགྱོ་དེ་ནི་འོ་འདི་ལབ་གོ་ར་ད། དེ་ནི་ཟེར་དུས་འོ་དེ། ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་རེད་ཟེར་གོ་རེད། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཡིན། ཧ་གོ་སོང་། ཧ་གོ་སོང་རྒན་ལགས། ད་འདིའི་ནང་ལ་ཁྱེད་རང་ཚོས་ཅིག་དོན་དག་ཧ་མ་གོ་བ་འགྲོ་དུས། སྤྱིར་བཏང་དོན་དག་ཅིག་ཁ་ཁ་ཟེར་དགོས་ནས་དོན་དག་ཚིག་གསར་པ་དེ་གའི་ད་གིན་ཚིག་གསར་ནང་འགྲོ་སོང་གང་ལ། འོ་འདི་ད་ག་རང་རེད། ཨ་ནི། ཚང་མ་དོན་དག་ཤེས་སོང་། དེ་ནང་ལ་མ་ཤེས་པ་འདུག་ཚིག་མ་ཤེས་པ་ཚིག་ཧ་མ་གོ་བ། མི་འདུག་གལ་སྲིད་མི་གཅིག་གིས་ང་ཚོའི་བོད་ཀྱི་རྒྱལ་ཁབ་ཀྱི་རྒྱལ་དར་དེ་འཁྱེར་ཡོང་བྱས་རེད་བ། འཁྱེར་ཡོང་བྱས། འདིའི་སྒང་ལ་ཡ་འདི་འདྲས་འདི་འདྲས་རི་མོ་འདི་འདྲས་འདུག་ཨ། འདི་ག་རེ་མཚོན་གྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མཚོན་ཟེར་ན་ང་ཚོ་ཚབ་བྱེད་པ་རེད་ད། ཧ་གོ་སོང་། འོ་འདི་འདྲས་ལབ་པ་ཡིན་ན་ཁྱོད་རང་གིས་ཁོ་འགྲེལ་བཤད་རྒྱབ་ཐུབ་ས་རེད། དཔེར་ན་མི་གཞན་པ་ཅིག་སླེབས་རོགས། ཁྱོད་རང་གི་འཁྲིས་ལ། ཨ་ནི་ཁྱོད་རང་ལ་སླེབས་བྱས་ཝེ་གྲོགས་པོ། ཨ་ནི་བོད་རྒྱལ་ཁབ་ཀྱི་འདིའི་སྒང་དེ་ཡ་ཅིག་འདི་འདྲས་ཚོས་གཞི་འདི་འདྲས་ཅིག་འདུག་འདི་འདི་འདྲས་ཅིག་བྲིས་འདུག་བཟོ་ལྟ་འདི་འདྲས་ཅིག་འདུག་འདི་ག་རེ་རེད། འདི་ག་རེ་བྱས་ནས་བྲིས་རེད། འདི་ག་རེ་ལས་འདི་དོན་དག་ག་རེ་རེད་ཟེར་ན་ཁྱོད་རང་གིས་ཧ་གོ་ས་རེད་པས། ཕལ་ཆེར་ཐུབ་ས་རེད་ཟེར་འདུག་ང་ཚོ་ཧ་གོ་ས་རེད། འདུག་ཨ། རྒྱལ་དར་ནི། ཧ་གོ་ས་རེད། ཨོ། མཐའ་ལྕགས་སེ་རུ་བརྒྱན་པ། མཐའ་ལྕགས་སེ་རུ་བརྒྱན་པ་ཟེར་ན་མཐའ་དེ་སེ་རུ་དེ་བརྒྱན་པ་ཟེར་གོ་རེད་བ་རྒན་ལགས། ཨོ་འདི་མཐའ་ལྕགས་ཟེར་ན་མཐའ་སྐོར་དེ་ག་ལ་ཡོད་འགྱོ་གི་ལྕགས་རི། མཐའ་སྐོར་དེ་ག་ལ་ཡོད་འགྱོ་ལྕགས་རི་ཟེར་ན་ང་ཚོའི་དེ་རེད་བ། རྩིག་པ་འདྲ་རྩིག་འགྱོ་འདྲ་བོ་དེ་རེད་བ། ང་ཚོ་ཁང་པ་ཡིན་ན་ལྕགས་རི་ཟེར་དུས་ཁང་པའི་སྒོ་ར་ལ་ཟེར་གོ་ར། སྒོ་ར་དེ་ག་པར་ཡོད་རེད། མཐའ་སྐོར་དེ་ག་ལ་ཡོད་ར། འོ་འདི་ཟེར་གོ་ར་ད། ཨོ། ཨ་ནི། བསྟན་འཛིན་སྙིང་རྗེས་རང་སྐད་དེའི་དོན་དག་ཚང་མ་ཤེས་སོང་། དེ་ཤེས་མ་སོང་། ག་རེ་ཤེས་མ་སོང་ལབ་ད་བསྟན་འཛིན་སྙིང་རྗེ། དེ་གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱལ་ཁབ་ཏུ་འཕྲོས་པ། ཨ་ལས་འོ་འདི་དོན་དག་ཤེས་མ་སོང་། འོ་འདི་དོན་དག་ཤེས་མ་སོང་། ཨོ། གངས་རིའི་རྩེ་ནས་ཟེར་ན་ཧ་གོ་གི་རེད་བ། ང་ཚོའི་རྩེ་ཟེར་ན། གྲི་ཡིན་ན་གྲིའི་རྩེ་དེ་ག་པར་ཡོད་རེད། ཡ་གིའི་རྩེ་གི་དེ་རྩེ་ལབ་ན་འདི་རེད་བ། གངས་རིའི་རྩེ་ཟེར་ན་གངས་རི་གི་ཡ་གི་སྒང་སྒང་དེ་ཟེར་གོ་རེད་ད། གངས་རིའི་རྩེ་བྱས་རེད་བ། ཨོ། གངས་རིའི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཟེར་དུས་གསེར་མདོག་ལབ་ན། གསེར་ལབ་ན་ང་ཚོ་ཧ་གོ་གི་རེད་བ། གོལ་ཌེན། ཤེས་ཀྱི་ཡོད། ཨ་ནི་གསེར་མདོག་ལབ་ན་གསེར་གྱི་མདོག་གསེར་གྱི་མདོག་ལབ་ན་ག་ལབ་དགོས་རེད། གོལ་ཌེན་ཀ་ལར། ཧ་གོ་སོང་ཨ། ཨོ། གངས་རིའི་རྩེ་ནས་ཨ་ནི་ཉི་མ་སེར་པོ་གསེར་གྱི་མདོག་གི་ཨ་ནི་ཉི་མ་ཅིག་ཤར་བསྡད་ཡོད་རེད། ཧ་གོ་སོང་ཨ། ཧ་གོ་སོང་། ཨོ། ཨ་ནི་ཉི་མ་ཤར་གསེར་གྱི་མདོག་གོལ་ཌེན་ཀ་ལར་གྱི་ཉི་མ་ཅིག་ཤར་རྗེས་དེའི་ཉི་མ་དེའི་འོད་ཟེར་ཞིག་འདུག་ཨ། ཉི་མའི་འོད་ཟེར་ཞིག་ཉི་མའི་འོད་ཟེར་ལབ་ན་ཧ་གོ་ར། ང་ཚོ་ནང་དུ་ཤར་བསྡད་འགྱོ་ཞིག་འདུག་ཨ། འོ་དེ་ལ་ཉི་མའི་འོད་ཟེར་རེད་བ། འོ་འདི་རྒྱ་ཁྱབ་ཏུ་འཕྲོས་པ་ཟེར་དུས་ཙམ་ལ་ཡག་ག་དེ་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཤར་བསྡད་ཡོད་རེད། ག་བ་ག་ས་ཁྱབ་བསྡད་ཡོད་རེད་བ། འདི་ལྟར་རེད་བ། ང་ཚོ་ཉི་མ་ཤར་བ་ཡིན་ན་ཉི་མ་དེ་ག་བ་ཡིན་ནའི་ཁྱབ་བསྡད་ཀྱི་རེད་བ། རེད་མ་རེད། རེད། ཨོ་འོ་འདི་ཟེར་གོ་ར། ད་དོན་དག་ཧ་གོ་སོང་ཨ། ཤེས་སོང་། ཨོ། ཨ་ནི། གཞན་པ་མ་ཤེས་མཁན་སུ་ཡོད། ད་འདི་ན་དོན་དག་མ་ཤེས་མཁན་མེད་པ། ཧ་གོ་སོང་། ཧ་གོ་སོང་ཨ། ལགས་སོང་། ཨོ་ཨ་ནི་གལ་སྲིད་ཡང་ཁྱོད་རང་ཚོ་ནང་ལ་མར་སང་ཉིན་གནངས་ཉིན་དུས་ཚོད་སྟོང་པ་རག་དུས་ཡང་བསྐྱར་དེ་ཚོའི་སྒང་ལ་ཅིག་བལྟས་རོགས་ཨ། ཨ་ནི་འདི་ནང་ལ་ཡང་བསྐྱར་དོན་དག་ཧ་མ་གོ་བ་དེ་འདྲས་འདུག་ན། ཨ་ནི་ཡང་རྒན་ལགས་ལ་འདི་ནས་སྐད་ཆ་དྲིས་ན་འགྲིག་གི་རེད་ད། ང་ཚོའི་གཟའ་འཁོར་རྗེས་མའི་སློབ་ཚན་ཅིག་སླེབས་ཀྱི་རེད་བ། ཨོ་དེ་དུས་སྐད་ཆ་དྲིས་ནའི་འགྲིག་གི་རེད་ད། ལགས། ལགས་སོ། ད་ཏེས་དེ་ཡང་ངས་ད་དུང་སློབ་ཚན་ཁྲིད་ཡ་གཞན་པ་ཅིག་ཡོད་པས་ནི་ག་པར་ཕྱིན་པ་ཡིན་ན་ཡང་། དེ་མཚོན་དོན་ཅིག་ཡོད་དེ་ག་པར་འདུག་མཚོན་དོན་དེ་ག་པར་བརླག་པ་ཡིན་ན་ཡང་ཉེན་ཁ་ཅིག་འགྲོ་ཚར་ཤག་ཨོ་དེ་གཅིག་པ་རེད་བྱེད་ཀྱི། གཅིག་པ་རེད་དོ། ནོ། དེ་མ་རེད་བ། དེ་ཡིན་ཟེར་དགོས་པ་ཅི་མ་རེད་བ། ད་འདི་སང་ཉིན་ང་ཚོ་ནང་ལས་ཡིན་པའི་སྐད་ཆ་རེད་ད། ལགས་སོ། ཁ་ཚ་ཆ་ཚང་འདྲ་ངས་ཅིག་བྲིས་ཡོད་གི། ཆ་ཚང་བྲིས་ཡིན། ཨོ་ནང་ལས་བྲིས་བྱའོ། བཀའ་ཚོད་འདི་འདུག་ཨ། ནང་ལས་ཁྱོད་ཚོ་ནང་ལ་ནང་ལས་བྲིས་ཀྱི་རེད་བ། མང་ཆེ་ཅིག་གིས་དཔེ་ཡག་པོ་བྲིས་བཞག་རེད་བ། ཚང་མ་འདྲ་བོ་རེད་ད། ང་རང་ཚོ་ནང་ལས་བསྐུར་དུས་ནང་ལས་འདི་ངེས་པར་དུ་སོ་སོ་བྲིས་དགོས་རེད་ད། ཧ་གོ་སོང་། ཨོ། ཧ་གོ་སོང་གི་ལ། ཤོག་གུ་སྒང་ལ་བྲིས་ཡག་ཞིག་འདུག་ཨ། བྲིས་ཡག་དེ་ངེས་པར་དུ་སོ་སོས་བྲིས་དགོས་རེད། སོ་སོ་ཡིག་གཟུགས་ཡག་པོ་ཡོད་ནའི་རེད་མེད་ནའི་རེད། དག་ཆ་ཡག་པོ་ཡོད་ནའི་རེད་མེད་ནའི་རེད། ཡིན་ནའི་ཕ་མ་ལ་སྐད་ཆ་དྲིས། ཕ་མ་དང་ཨ་ནི་སོ་སོའི་གཡས་གཡོན་དུ་བ་བཤེས་གཉེན་སུ་ཡིན་ནའི་སྐད་ཆ་དྲིས་རོགས་ཨ། ཡིན་ནའི་ཤོག་གུ་སྒང་ལ་མར་བྲིས་ཡག་བྱོས་རོགས་ཨ། དེ་ངེས་པར་དུ་སོ་སོས་བྲིས་ཤོག་ཨ་ལོ། ལགས་སོ་རྒན་ལགས། ལགས་སོ། ཁྱོད་ཚོ་མང་ཆེ་ཚང་མ་ལོ་ཕལ་ཆེར་སོ་སོས་བྲིས་ཡིན་ས། ཡིན་ནའི་ཁ་ཤས་ཀྱིས་ང་སོ་སོས་བྲིས་ཨ་ཡོད་བསམ་ཅིག་དོགས་པ་ཡོང་རྒྱུ་འདྲ་བོ་ཞིག་འདུག་ཕལ་ཆེར་སོ་སོས་བྲིས་ཡོད་ན་བསམ་བསམ་འདྲ་བོ། ཡིན་ནའི་ངས་ཧ་གོ་མ་ར། ཨ་ནི་གལ་སྲིད་སོ་སོས་བྲིས་མེད་འགྱོ་བྱས་ཕ་མ་དང་ཨེ་འདྲས་ལ་ཡ་བྲིས་བཅུག་གི་ཡོད་ན་དེ་ནོར་གི་ཡོད་རེད་ད། ཨེ་འདྲས་བྱེད་རྒྱུ་ཡོད་མ་རེད་ད། ང་ཚོ་དེ་ནས་ཕར་སྦྱོང་ཚན་གལ་སྲིད་རོ་ངས་ནང་སྦྱོང་བསྐུར་ཡ་མང་དྲགས་ཀྱི་འདུག་ན། ཁྱེད་རང་ཚོ་རྒན་ལགས་ནང་སྦྱོང་ཏོག་ཙམ་མང་དྲགས་ཀྱི་འདུག་ང་ཚོ་དུས་ཚོད་ཀྱི་ཨེ་འདྲས་ཁྲིད་ཐུབ་ཀྱི་མི་འདུག་ཟེར་ཨེ་འདྲས་ལབ་ན་ཡང་འགྲིག་གི་རེད་ད། ང་ཚོས་ཕར་ནང་སྦྱོང་ཏོག་ཙམ་ཉུང་ཙམ་བསྐུར་ར། ལགས་སོ་རྒན་ལགས། ནང་སྦྱོང་མང་དྲགས་འདུག་སློབ་ཚན་ཁྲིད་ནས་ཉི་མ་ཁ་ད་ལྟ་ཐེངས་མ་གཉིས་པ་དེ་མ་གཏོགས་འགྲོ་གི་མེད་ཙང་ཡང་ངས་ཁྱོད་ཚོ་ཞེ་དྲག་རྒྱུས་མངའ་མེད་ཙང་ཨ་ནི་ཁྱོད་ཚོ་དུ་བ་གི་གནས་སྟངས་དང་ག་རེ་ཡིན་ནའི་ང་ཚོ་ཧ་གོ་གི་མ་ར། བྱས་ཙང་ཁྱོད་རང་ཚོའི་ནང་ལས་བསྐུར་ཡ་དེ་མང་དྲགས་ཀྱི་འདུག་ན་ཡང་རྒན་ལགས་ཏོག་ཙམ་མང་དྲགས་འདུག་ཉུང་རུ་བཏང་རོགས་གྱིས་ལབ་རོགས། ནང་ལས་བྲིས་ཡ་དེ་ངེས་པར་དུ་སོ་སོས་བྲིས་ཡོང་རོགས་གྱིས་ལོ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཨ་ནི་བྲིས་བྱས་ར། ཨ་ནི་ནང་ལས་ཚུར་པར་རྒྱབ་བྱས་བཏང་དུས་གལ་སྲིད་ཁ་པར་ནང་ནས་པར་རྒྱབ་བྱས་བཏང་གི་ཡོད་ན། ང་ཚོའི་དུ་བ་ཁ་པར་ཡིན་ན་དཔེར་ན་འདི་འདྲས་ཅིག་ཡོད་རེད་བ། ཁ་པར་ནང་ལོགས་ལ་དེ་ཀེམ་ར་དེ་འདུག་སེ་ཨོན་བྱས་རེད་བ། ཀེམ་ར་ཨོན་བྱས་ཚར་སོང་ན་དེ་བི་ཌི་ཡོ་ཅིག་ཕོ་ཊོ་འདུག་དེའི་ཚུར་ཕྱོགས་དེ་འདི་ནང་ལོགས་དེ་ཌོ་ཀུ་མེན་ཊི་ལབ་ཞིག་འདུག་ད་ཁྱོད་རང་ཚོ་ཁ་པར་ནང་ལོགས་ལ་ཕལ་ཆེར་ཡོད་རེད། འོ་འདི་ནང་ལ་རྒྱུགས་དང་། འདི་ནང་ལ་འགྲོ་ར། ཌོ་ཀུ་མེན་ཊི་ལབ་ཞིག་འདུག་དེ། འོ་འདི་ནང་ལ་ཕྱིན་ནས་འདི་ནང་ནས་པར་རྒྱབ་རོགས། འདུག་སེ་པར་རྒྱབ་བཞག་པ་ཡིན་ན། དཔེར་ན་ང་ཚོས་འདི་པར་འདྲ་བོ་བརྒྱབ་པ་ཡིན་ན་འདུག་སེ་པར་རྒྱབ་རོགས། པར་རྒྱབ་ཚར་ད་ཁོ་སྐོར་ར་རྒྱབ་དེ་གཏོང་གི་རེད་དེ། གཏོང་སོང་ཨ། ཨ་ནི་ཁོ་གཙང་མ་དཔེ་ཐིག་རེད་དེ། ཨ་ནི་ཁོ་པར་དེ་སོ་སོ་ག་པར་ནས་གཏུབ་དགོས་ནས་གཏུབ་ཡ་ཡོད་རེད་དེ། འདུག་ཨ། ང་ལས་དུ་ཅམ་པ་ཅིག་ཡོང་། ལགས་སོ་ལགས་སོ། དེ་འདུག་ཨ། ཡར་མར་ག་པར་གཏུབ་ནས་གཏུབ་ཡ་འདུག་ཨ་དེ། དེ་འདུག་ཨ། མཐོང་གི་འདུག་ཨ། མཐོང་འདུག་གི་ལགས། ལགས་སོ། འོ་འདི་ཡོད་པ་ཡིན་ན་ཨ་ནི་ཁྱོད་རང་གི་གཡས་གཡོན་གྱི་ཤོག་གུ་དེ་ག་རེ་ཟེར་དགོས་རེད། ཕ་གི་ཅོག་ཙེ་སྒང་ལ་བརྒྱབ་བཞག་དུས་ཁ་ཤས་ཀྱིས་ཅོག་ཙེ་དེ་ཚོ་དེ་བྱས་ཨ་ནི་ཡི་གེ་དངོས་གནས་དེ་ཆུང་ཆུང་བྱས་ཨ་ནི་ཟུར་གྱི་ཅོག་ཙེ་དེ་ཚོ་ཆེན་པོ་ཐིག་བསྡད་འདུག་ཁ་ཤས་ཀྱིས་གདན་སྒང་ལ་ཤོག་གུ་དེ་གདན་སྒང་ལ་བཞག་ཨ་ནི་འདུག་སེ་པར་བརྒྱབ་བཞག་དུས་གདན་དེ་ཆེན་པོ་ཐིག་ཨ་ནི་ཡི་གེ་དངོས་གནས་དེ་ཆུང་ཆུང་ཞེ་པོ་ཐིག་ཨ་ནི་ང་ཚོ་དེ་ནས་དཔེ་ཞེ་པོ་ཡར་འཛུམ་འཐེན་ནས་ལས་ད་དུང་ཡག་པོ་ཀློག་ཐུབ་ཀྱི་མི་འདུག་ཨེ་འདྲས་ཆགས་ཡོང་གི་འདུག་ཨོ་འདི་ནང་ལས་འདི་པར་བརྒྱབ་ནས་ཚུར་བསྐུར་སྟངས་གཅིག་ཤེས་ས། ལགས་ལགས། ཨོ་འདི་བྱས། ཕལ་ཆེར་ཁྱོད་རང་ཚོས་དེ་ཁ་པར་ནང་ལོགས་ལ་100%དེ་ཡོད་ཀྱི་རེད། ད་ལྟ་འདི་འདུག་ཨ། ཌོ་ཀུ་མེན་ཊི་ལབ་ཞིག་འདུག་ཨ། ཨོ་འདི་ཡོད་ཀྱི་རེད། ཨོ་འདི་འདུག་སེ་པར་བརྒྱབ་རོགས་ཨ། ཨ་ནི་ཐག་རིང་པོ་ཞེ་པོ་དེ་འདྲ་མེད་པ་བྱས་འདུག་སེ་བརྒྱབ་དང་གཙང་མ་ཞེ་པོ་ཐིག་གི་རེད། འོ་དེ་བྱས་ནི་ང་ཚོས་དེ་ནས་ཕར་ཚུར་ལྟ་དུས་དུས་ཚོད་འཕྲོ་བརླག་མེད་པ་དཔེ་ཡག་པོ་ཀློག་ཐུབ། འོ་འདིར་ད། ད་དང་པོ་འགྲིག་འགྲིག་མིན་ངག་ཐོག་ནས་ཤོད་ས། འགྲིག་ཏོ་ནོར་ཏོ་སོ་སོ་ངག་ཐོག་ནས་མར་བཤད་ཡར་ད། ཧ་གོ་སོང་། ལགས། ངས་ཅིག་ཞུ་དགོས་སོང་། རྒན་ང་ཚོ་ད་ལྟ་བྲིས་ཡ་ཅིག་ཡོད་རེད་བ། ད་ལྟ་རྒན་གྱི་དེ་བྲིས་སྟངས་དེ་ལག་པས་བྲིས་ཡོད་རྒྱུ་སུས་བྲིས་ཡོད་ན་ད་ག་རང་གཞུག་མ་དེ་བ་རང་གཅིག་པ་བྲིས་གི་ཡོད་ན་ཁོ་ཚོ་གཅིག་པ་རེད། གཅིག་པ་བྲིས་གི་མེད་ན་དེ་ཁ་ཁ་ཡིན་གྱི་རེད་བསམ་གྱི་འདུག་ངས། ཨོ། ད་རྗེས་མ་ང་ཚོ་དེ་དེ་བྱེད་ཀྱིན་ད། ནང་ལས་དེ་མུ་མཐུད་དེ་འདྲའི་ཞིག་བསྐུར་ཡོང་གི་འདུག་ན་ར། ནང་ལས་དེ་ང་ཚོ་མཉམ་དུ་ཚུར་ལྟ་ཡ་ཡོང་རྒྱུ་བྱེད་བཟོས་ར། ང་ཚོ་གུ་རུབ་ར་གུ་རུབ་ནང་བཏང་བྱས་ཨ་ནི་དཔེ་ཆ་བཞག་ན། ག་རེ་ལབ་དགོས་རེད། ད་བི་གེ་ཅིག་བསྟན་འཛིན་སྐལ་བཟང་འདྲ་བོ་ཅིག་ཡིན་པ་ཆ་བཞག་ན་བསྟན་འཛིན་སྐལ་བཟང་གིས་ཁ་སང་ནང་ལས་དེ་འདྲའི་ཅིག་བྲིས་ཤག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་བྱས་ནས་བཏོན་ནས་དེ་བྱེད་ཀྱི་ཡིན་ད། བྲིས་ཡ་ནང་ལས་ཚང་མ་ལོ་དཔེ་ཡག་པོ་བྲིས་ཤག་དངོས་གནས། ཡིན་ནའི་ཁ་ཤས་ཅིག་ནང་ལས་ད་ལྟ་བྲིས་ཚར་མེད་ཡིན་ན་འདྲ་གལ་སླེབས་མ་སོང་བསམ་སོང་། གཅིག་གཉིས་ཅིག་ནང་ལས་བྲིས་ཚར་རྒྱུ་དེ་ཚོ་དཔེ་ཡག་པོ་བྲིས་འདུག་ད་དངོས་གནས་དཔེ་ཡག་པོ་བྲིས་ཤག་ཁྱོད་ཚོ། ད་འདི་ཡིན་ད། ད་ལྟ་ང་ཚོ་འདི་ངས་འདི་ནས་ཕར་དྲི་བ་བསྐུར་དགོས་ར། ཁྱོད་ཚོས་འདི་ཡིན་ད། འདི་ནང་ལོགས་ནས་ད་ད་ལྟ་འདི་ཡིན་ད། དང་པོ་འདི་བསོད་ནམས་ལྷ་མོ། བསོད་ནམས་ལྷ་མོ་བསྟན་འཛིན་ག་རེ། གོ་འདུག་གོ་འདུག་ཨོ། དེའི་དྲི་བ་དང་པོ་ཞིག་དང་། ང་ཚོའི་རྒྱལ་དར་ནི་ས་ཕྱོགས་བཞི་ནས་མཐའ་ལྕགས་སེར་པོས་བརྒྱན་ཡོད་ས། རང་སྐད་བྱས་ན་དེ་འགྲིག་པ་རེད་ནོར་བ་རེད། དེ་ནོར་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན་ཕྱོགས་གསུམ། ཕྱོགས་གསུམ་མ་ཤེས། ཨོ་འདིར་དང་གུཌ། ང་ཚོའི་རྒྱལ་དར་དེ་ཕྱོགས་གསུམ་མཐའ་ལྕགས་སེར་པོས་བརྒྱན་ཡོད་རེད་མ་གཏོགས་ཕྱོགས་བཞི་ཆར་མཐའ་ལྕགས་སེར་པོས་བརྒྱན་ཡོད་མ་རེད། ཨོ་འདིར་དང་བསོད་ནམས་ལྷ་མོ་དཔེ་ཡག་པོ་ལབ་སོང་། ད་དྲི་བ་གཉིས་པ་དེ་ཡིན་ད། དྲི་བ་གཉིས་པ་དེ། བསྟན་འཛིན་འོད་ཟེར། ལགས། ཨོ་བསྟན་འཛིན་འོད་ཟེར། དྲི་བ་གཉིས་པ། ནམ་མཁའི་ངོས་སུ་ཁ་མདོག་དམར་པོ་བདུན་ཡོད་ས། རང་སྐད་བྱས་ན་དེ་འགྲིག་པ་རེད་ནོར་རེད། དྲུག་ཡོད་ས་རེད། ཨོ་འདིར་ད་ནམ་མཁའི་ངོས་སུ་ཁ་མདོག་དམར་པོ་དྲུག་ཡོད་ལབ་ད་རང་རེད། ཁ་མདོག་དམར་པོ་དྲུག་ཡོད་རེད་ནོ། དཔེ་ཡག་པོ། ཨ་ནི་དེའི་མཇུག་གོ་བསྟན་འཛིན་ཟླ་འོད་ཡིན་ད། བསྟན་འཛིན་ཟླ་འོད། བསྟན་འཛིན་ཟླ་འོད། ཨ་ནི་དྲི་བ་གསུམ་པ་དེ། དབུས་སུ་གངས་རི་དཀར་པོ་ཞིག་ཡོད་ས། དབུས་ནས་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་ཡོད་ས། ད་འདི་རང་སྐད་བྱས་ན་འགྲིག་འདུག་ནོར་འདུག་འདི་འགྲིག་འདུག་རྒན་ལགས། དེ་དུམ་མཚམས་གཉིས་འདུག་ཨ། གཉིས་ཆ་ལོ་འགྲིག་འདུག་གས། གཉིས་ཆ་འགྲིག་མི་འདུག་དང་པོ་དེ་འགྲིག་འདུག་གཉིས་པ་དེ་འགྲིག་མི་འདུག་གཉིས་པ་དེ་འགྲིག་མི་འདུག་ཨ། དབུས་ནས་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་ཡོད་ས་དེ་ཨ་ནི་ག་བ་ནས་ནོར་འདུག་རང་སྐད་བྱས་ན། གངས་རིའི་རྩེ་ནས་ཉི་མ་ཤར་ཡོད། ཨོ་ད་ག་རང་རེད། ཏག་ཏག་རང་སྐད་ཐོག་ནས་ཡག་པོ་བཤད་བཞག་འོང་། དབུས་ནས་ཉི་མ་ཤར་ཏེ་ལབ་དང་། དབུས་ཟེར་ན་ག་བ་ལ་གོ་རེད་ལགས་སོ། དཀྱིལ་ནས་ཟེར་བ། དཀྱིལ་མ་ལ། དཀྱིལ་མ། ཨོ་རེད། དཀྱིལ་མ་ནས་ཉི་མ་ཤར་གི་མ་རེད། ཉི་མ་ག་བ་ནས་ཤར་གི་རེད། གངས་རིའི་རྩེ་ནས་ཤར་ཡོད་རེད། རེད་རེད། ད་ག་རང་། ཨོ་དཔེ་ཡག་པོ། ད་དེའི་མཇུག་གོ་བསྟན་འཛིན་སྙིང་རྗེ། ལགས་རྒན་ལགས། བསྟན་འཛིན་སྙིང་རྗེ། དྲི་བ་བཞི་པ་དེ། གངས་རིའི་ངོས་སུ་གཡག་གཉིས་ཡོད་ས། རང་སྐད་བྱས་ན་འགྲིག་འདུག་ནོར་འདུག་ནོར་འདུག་ཨོ། ཨ་ནི་ག་རེ་ཡོད་རེད། སེང་གེ་གཉིས་ཡོད་རེད། ཨོ་འདིར་འདིར་རེད། གངས་རིའི་ངོས་སུ་སེང་གེ་གཉིས་ཡོད་རེད། གཡག་གཉིས་ཡོད་མ་རེད་ཟེར། ཨོ། ད་དེའི་མཇུག་གོ་བསྟན་འཛིན་ཆོས་དབྱངས། སེང་གེའི་ལག་ཏུ་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་ཡོད་ས། འོ་འདི་འགྲིག་འདུག་ནོར་འདུག་འགྲིག་འདུག་ཨོ་འགྲིག་ཤག་འགྲིག་ཤག་སེང་གེའི་ལག་ཏུ་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་ཡོད། དཔེ་ཡག་པོ། སློབ་ཚན་ལ་དོ་སྣང་ཡག་པོ་བྱས་བཞག་འོང་། ཨ་ནི་དེའི་མཇུག་གོ་བཀྲ་ཤིས་རྣམ་རྒྱལ། ལགས་ལགས། དྲི་བ་དྲུག་པ་དེ། རྒྱལ་དར་གཡས་ཕྱོགས་སུ་ནོར་བུ་དགའ་འཁྱིལ་ཞིག་ཡོད་ས། རང་སྐད་བྱས་ན་འགྲིག་འདུག་ནོར་འདུག་ནོར་འདུག་རྒན་ལགས། ཨོ། ཨ་ནི། ནོར་བུ་དགའ་འཁྱིལ་དཀྱིལ་ལ་ཟེར་མ་རེད་བ། ཁོང་གཉིས་ཀྱི་དཀྱིལ། ཨོ་ཏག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 ་ད་ག་རང་རེད། རྒྱལ་དར་གྱི་དབུས་སུ་ནོར་བུ་དགའ་འཁྱིལ་ཞིག་ཡོད་ལབ་རེད་བ། ད་ག་རང་རེད། ཨོ་ད་བསྟན་འཛིན་སྒྲོལ་མ་ཡིན་ད། ད་ཕལ་ཆེར་ཁྱོད་ཚོ་ཚང་མས་ཤེས་ཀྱི་རེད། ད་ཕལ་ཆེར། བསྟན་འཛིན་སྒྲོལ་མ། རྒྱལ་དར་གྱི་དབུས་ཀྱི་གངས་རི་ཞིག་ཡོད་ཨ། འོ་དེ་ག་རེ་མཚོན་གྱི་ཡོད་རེད། བོད་ཀྱི་ལུང་པ་ཚང་མ་གངས་རི་གིས་བསྐོར་བསྡད་ར། འོ་འདི་མཚོན། ཨོ་དཔེ་ཡག་པོ། ད་ག་རང་རེད། དེ་རེད་དེ་རེད་དེ་རེད། དེའི་མཇུག་གོ་བསྟན་འཛིན་འབྱོར་ལྡན། ལགས། ཁ་མདོག་དམར་པོ་དྲུག་གིས་གང་མཚོན་ནམ་ཟེར། ཁ་མདོག་དམར་པོ་དྲུག་འདུག་ཨ། འོ་དེ་ག་རེ་མཚོན་གྱི་ཡོད་རེད། སད་དང་མུ་དང་ལྡོམ་དང་ཛུ་ཧྲ་སྟེ། ལགས་སོ། ཨོ་ད་རང་རེད། ང་ཚོའི་བོད་པའི་མིའུ་གདུང་དྲུག་མཚོན་གྱི་ཡོད་རེད་བ། ད་རང་རེད། ད་ང་ཚོའི་སློབ་ཚན་དེ་ད་རིང་གི་ད་ག་རང་བྱས་བཞག་ན་འགྲིག་ས་རེད། ག་ཅི་ལབ་ན་སྤུ་གུ་ཚང་མས་འདི་ཚོ་ང་ཚོས་ད་ལྟ་ར་སྤྲད་ཡོད་མ་རེད་དོ། ཡིན་ནའི་ཤེས་ཀྱི་འདུག་ཚང་མས། ད་བསྟན་འཛིན་དཔལ་མོ་ཡིན་ད། བསྟན་འཛིན་དཔལ་སྒྲོན། ཁ་མདོག་དམར་པོ་དང་སྔོ་ནག་གཉིས་ཀྱིས་ག་རེ་མཚོན་གྱི་ཡོད་རེད་ཟེར། རང་གི་སྐད་དེ་བཀག་བཞག་གོ་གི་མི་འདུག་ཨོ་ལ། འོ། འདི་གཉིས་ཀྱིས་གནས་ཆུང་རྡོ་རྗེ་གྲགས་ལྡན་དང་དཔལ་ལྡན་ལྷ་མོ་གཉིས་མཚོན་གྱི་ཡོད་རེད། ཨོ་ད་རང་རེད། ཏག་ཏག་རེད། མཚོན་ལབ་ན་ག་རེ་ལབ་དགོས་རེད། མཚོན་གྱི་ཡོད་རེད་ཟེར་གྱི་འདུག་མཚོན་ལབ་ན། མཚོན་ལབ་ན། ད་ཨིན་ཇི་ཐོག་ན་ད་definition ད་འདི་འདྲའི་ལབ་དགོས་རེད་རོ་ལེ། ཡ་འོ་འདི་འདྲའི་མ་རེད། ཨ་ལེ་ལེ་ལེ། རེད་རེད། ད་དེ་མཚོན་ལབ་ན་ང་ཚོའི་བོད་པའི་སྐད་ཐོག་ལ་ག་རེ་ལབ་དགོས་རེད་ཟེར་ན་ཚབ་བྱེད་དགོས་རེད་ཟེར་གྱི་རེད་བ། གཅིག་གིས་གཅིག་གི་ཚབ་བྱེད་ཀྱི་རེད་ཟེར་གྱི་རེད་བ། མཚོན་ཟེར་ན་ཚབ་བྱེད་པའི་དོན་དག་རེད་ད། དཔེར་ན་གངས་རིའི་ངོས་སུ་ཁ་མདོག་དམར་པོ་དང་སྔོན་པོ་གཉིས་འདུག་ཨ། དེ་གཉིས་དངོས་གནས་བྱས་ན་དཔལ་ལྡན་ལྷ་མོ་དང་དེ་གཉིས་རེད་པས་ཟེར་ན་མ་རེད་རེད་བ། སྔོན་པོ་དང་ནག་པོ་གཉིས་ཆར་ལོ། དམར་པོ་དེ་དཔལ་ལྡན་ལྷ་མོ་མ་རེད། ཨ་ནི་སྔོན་པོ་དེ་གནས་ཆུང་རྡོ་རྗེ་གྲགས་ལྡན་མ་རེད་རེད་བ། ཡིན་ནའི་ལས་ཁོ་གཉིས་ག་རེ་བྱེད་དགོས་རེད་ཟེར་ན་ཁོ་གཉིས་མཚོན་གྱི་ཡོད་རེད་ཟེར་དུས་ཁོ་གཉིས་ཀྱི་ཚབ་བྱེད་དགོས་རེད་ཟེར་བ་རེད། དཔེར་ན་རང་དེ་རིང་གཅིག་ལས་ཀ་འདྲ་བོ་ཅིག་ཡོད་དུས་ཙམ་པ་ལས་ཀ་འགྲོ་མ་ཐུབ་ན་རང་གིས་མི་གཞན་པ་ཅིག་ཚབ་བཏང་གི་རེད་བ། དེ་ནས་ཚབ་འགྲོ་མཁན་དེ་རང་དངོས་གནས་མ་རེད་དེ། ཡིན་ནའི་རང་གིས་ཚབ་བྱེད་དགོས་རེད་བ། འོ་འདི་མཚོན་ཟེར་ན་ཚབ་བྱེད་པའི་དོན་དག་རེད། ཨ་གོ་སོང་། ང་ཚོ་བོད་པའི་སྐད་ནང་ལ་ཚབ་བྱས་པ་ཟེར་གྱི་ཡོད། འོ་དེར་མཚོན་ཟེར་ན་ཚབ་བྱེད་པའི་དོན་དག་རེད། བསྟན་འཛིན་དཔལ་སྒྲོན་དཔལ་བ་ལགས་སོ། ད་དེའི་མཇུག་གོ། ང་ཚོའི་དྲི་བ་གཏང་རྒྱུ་ནང་ལ། 126་རིན་ཆེན་ག་རེ་རེད། ད་ངས་ཁྱོད་ཚོའི་མིང་དེ་མ་ངེས་རོ། མིང་ཀློག་མཚོ་མོ་རེད་གི་ལ། ཨོ་རིན་ཆེན་མཚོ་མོ། ཨོ་ཏག་ཏག་རེད་ཤག་ཨོ་རིན་ཆེན་མཚོ་མོ། གངས་རིའི་རྩེ་ནས་འོད་ཟེར་ཁྱབ་པའི་ས། ཉི་འོད་ཁྱབ་པས་གང་མཚོན་ནམ་ས། འོ་འདི་ག་རེ་མཚོན་གྱི་ཡོད་རེད། གངས་རིའི་རྩེ་ནས་ཉི་འོད། འདི་ག་བ་ག་ས་ལ་ཉི་མའི་འོད་ཤར། ཨོ། གངས་རིའི་རྩེ་ནས་ཉི་མའི་འོད་ཟེར་ག་བ་ག་སར་ཁྱབ་བསྡད་པ་ཅིག་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ཡང་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་པ་ཞིག་འདུག་ཨ། ཨོ་དེ་ལ་ཡང་ལོངས་སྤྱོད་བསྡད་མཁན་གྱི་གང་ཟག་ང་རང་ཚོའི་བོད་པ་ཅིག་ཡོད་རེད་བ། བོད་པ་དེ་ཚོས་ཨ་ནི་ཅིག་རང་དབང་དང་བདེ་སྐྱིད་ཨ་ནི་ཅིག་བདེ་སྐྱིད་ཀྱི་ལོངས་མཉམ་དུ་སྤྱོད་ཐུབ་ཀྱི་ཡོད་པ་སུ་ཡིན་ནའི་ལས། དཔེ་ཆ་བཞག་པ་ཡིན་ན་ཉི་མའི་འོད་ཟེར་དེ་ཤར་ཡོང་དུས་ཉི་མའི་འོད་ཟེར་དེ་ས་ཆ་གཙང་མ་ལ་ཤར། ཙོར་བོ་ལ་མ་ཤར་ཡ་འདྲ་བྱེད་ཀྱི་མ་རེད་བ། ཉི་མའི་འོད་ཟེར་དེ་ས་ཆ་གཙང་མ་ལ་ཤར་གྱི་རེད། ཙོར་བོ་ལ་ཤར་གྱི་རེད། ཨ་ནི་ཡང་མི་གཅིག་དཔལ་འབྱོར་ཡག་པོ་ཡོད་མཁན་གྱི་ནང་ལ་ཤར་གྱི་རེད། དཔལ་འབྱོར་མེད་མཁན་གྱི་ནང་ལ་ཡིན་ནའི་ཉི་མ་ཤར་གྱི་རེད་བ། ཉི་མ་དེ་ཨ་ནི་མར་ཤར་འོང་དུས་ཉི་མས་ཕ་གི་ས་ཆ་གཙང་མ་འདུག་ང་དེར་ཤར་གྱི་ཡིན། འདི་ས་ཆ་གཙང་མ་ཞེ་དྲག་མི་འདུག་ཙོར་བོ་ཞིག་འདུག་ང་དེར་ཤར་གྱི་མེད། ཨེ་འདྲས་ལབ་ཀྱི་མ་རེད་བ། ག་བ་ཡིན་ནའི་མཉམ་དུ་ཤར་བསྡད་ཀྱི་ར། འོ་འདི་ནང་བཞིན་ལབ་དགོས་རེད་ད། དཔེ་འདི་ནང་བཞིན་ང་རང་ཚོའི་བོད་པ་དེ་ཚོ་གི་ཅིག་རང་དབང་དང་བདེ་སྐྱིད་ཅིག་ཡོད་རེད་བ། འོ་འདི་རང་དབང་དང་བདེ་སྐྱིད་དེ་ཚོ་ཨ་ནི་བོད་པ་ཅིག་ཕྱུག་པོ་ཡིན་ནའི་རེད། སྐྱོ་པོ་ཡིན་ནའི་རེད། གོ་ས་མཐོ་པོ་ཡིན་ནའི་རེད། གོ་ས་དམའ་བོ་ཡིན་ནའི་རེད། ཨ་ནི་རིགས་མཐོན་པོ་ཡིན་ནའི་རེད། རིགས་དམའ་པོ་ཡིན་ནའི་རེད། སུ་ཡིན་ནའི་ལས་རང་དབང་འདི་ཚོ་ཉི་མའི་འོད་ཟེར་ནང་བཞིན་ཚང་མ་ལོག་ལ་གཅིག་མཚུངས་ཀྱི་ཕ་གིར་ལོངས་སྤྱོད་བྱེད་ཡ་ཡོད་རེད་ཟེར་དུས་ཉམས་ལེན་བྱེད་ཡ་ཡོད། སོ་སོས་ལོངས་སྤྱད་ཆོག་གི་རེད་ཟེར་ཡ་ཅིག་རེད་བ། འོ་འདི་ཟེར་བ་རེད། ཆུ་ཚོད་དེ་དུས་ཚོད་དེ་ཕལ་ཆེར་རྫོགས་སོང་བསམ་སོང་ད་རྒན་ལགས། ཨོ་ཡ། ཨོ་རེད་ཤག་ཆུ་ཚོད་རྫོགས་ཤག་རྫོགས་ཤག་ཡ་ཡ། ཨོ་ཐུགས་རྗེ་ཆེ། འདི་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་ང་ཚོ་ད་དེ་རིང་ཕལ་ཆེར་ད་ག་རང་ཡིན་པ་ཆ་བཞག་ཨ་ནི་སང་ཉིན་གཟའ་ཉི་མ་ལ་ང་ཚོ་སློབ་ཚན་མར་གསར་པ་འགྲོ་གི་ཡིན་པ། ཨ་ནི་འདིའི་ནང་ལོགས་ལ་ཡར་མར་ཅིག་དོགས་འདྲི་འདྲ་བོ་བྱེད་ཡ་ད་ཡང་གཞན་པ་ཨེ་འདྲ་བྱེད་ཀྱི་ཡིན་པ་དེ་ཁྱོད་རང་ཚོས་བསམ་བློ་བཏང་རོགས། ང་ཚོ་ག་རེའི་སྒང་དུ་ནས་དེ་ཡིན་ད། ཡ་ཡ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དུས་ཚོད་རྫོགས་ཚར་ཤག་ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཚེ་རིང་། ཨོ་ཡ། ཨ་ནི་ཚང་མ་ལོ་རྗེས་མ་མཇལ་ཡོང་། ཨོ་ཡ། རྗེས་མ་མཇལ། སང་ཉིན་མཇལ་ཡོང་། ཨོ་སང་ཉིན་མཇལ་ཡོང་ཚང་མ་ལོ། རྒན་ལགས།